སྟོང་པ་བས་ཟིག་བ་ད་ནང་དོན་དེ་ལ་མོ་ང་རེ་རྩིས་ལེན་བྱས་པ་དེ་མ་འབད་འོ་ལ་མ། ཀུ་ཤུ་སྐྱེ། མི་ལུས་ནི་ད་རེས་ཀྱི་མི་ལུས་ནི་ཐོབ་པ་ལ་དཔེར་ན་འཆི་བ་མི་རྟག་པ་ཟེར་མཁན་དེ་དྲན་གསོ་བ་བྱེད་སོང་ལ། དང་པོ་དཔེར་ན་དང་པོ་ཁོ་ན་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དེ་གྱིས་དེ་ཧ་གོ་ར་གོ། དཔེར་ན་དེ་འདྲས་ཀྱི་ཕར་ཕྱིན་དྲུག་དེ་ཟེར་མཁན་དེ་འདྲས་དེ་ཧ་མ་གོ་སྐྱེ། བ་ལ། དཔེར་ན་བློ་ལྡོག་པ་བཞི་ཟེར་མཁན་དེ། འོ། དང་པོ་ནི་དལ་འབྱོར་གྱི་རྟེན་བཟང་པོ་དེ། དེ་ནས་རྟེན་བཟང་པོ་དེ་ཡོང་ན། ཚེ་མི་རྟག་པ་ཡིན་པ། དེ་ནས་ལས་རྒྱུ་འབྲས། འོ། དེ་ནས་འཁོར་བའི་ཉེས་དམིགས། དེ་སྐད་དེ་ཧ་གྱུར་ནས་མ་གོ་ཁྱོད་རང་ཆོས་བྱེད་ཀྱི་ཟེར་ཧམ་པ་རང་བས་གསུང་གམ། དངོས་གནས། ད་རེས་ཀྱི་རྟེན་བཟང་པོ་དེ་ད་རྗེ་བཙུན་མི་ལས་གསུངས་ནི་ག། འོ། མི་ན་ནིང་ཡོད་པ་ད་ལོ་མེད། མི་ཁ་སང་ཡོད་པ་དེ་རིང་མེད། འོ། རྫ་ད་ལྟ་ཡོད་པ་ད་ལྟ་ཆག་གསུངས་ནི་ག། དེ་ཚོ་མི་རྟག་པ་རྒྱུད་ལ་སྐྱེས་ནས་གསུངས་པ་བས་མ་པ་ཁོང་ཞག་བདེ་སྤྱོད་ད་དེ་འདྲ་བས་ཁོང་ཡིན་ནས་སྐྱིད་པོ་གནང་དུས་དང་པོ་ནས་ཡོད་ང་རི་ལས་སྡུག་སྡུག་སྡུག་ཡོད་དང་པོ་རྗེ་བཙུན་མི་ལ། དང་པོ་འོ་ན་མི་ལས་ན་35ལྟ་ཅི་སེ་འོ་གནང་བ་བས། དེ་ནས་ལུང་པ་ལ་སེ་ར་པ་འོ་ན། སྟོན་ཐོག་ད་ག་འདྲ་པོ་ཅིག་མོ་བཟོ་བ་གནང་བ་བས། སྡིག་པ་དེ་འདྲ་ཡོད། སྡིག་པ་ལ་སྡིག་པ་ཧ་གོ། འོ་བླ་མ་བསྟེན། འོ་ད་དེ་ནས་ཡིན་ན་རྗེ་བཙུན་མི་ལ་ཟེར་དུས་ད་ནས་ད་ལྟོས་ནས། བླ་མ་དེ་ནི་ས་དགེ་རྙིང་གསུམ་པོ་གང་དགོས་ཐོས་པ་འདུག་སེ་བླ་མ་ཅིག་ཡོང་གི། ད་ཁོང་ཡང་དཔེར་ན་དེ་འདྲ་མུ་རེ་བྱས་ན་དེ་འདྲ་ཅིག་ཡོང་གི་ཡོད་པས་དེ་མདོག་སེང་ཁོ་ན་མདོག་ཐག་ཆོད། གཅེས་འཛིན་ཟེར་མཁན་དེ་མང་ཐག་ཆོད། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པའི་བསམ་བློ་ཟེར་མཁན་དེ་ཁྱོན་ནས་ཧ་མ་གོ་ར། འོ་དེའི་ངན་ལན་ལ་བལྟས་ནས་ད་ང་རིང་ཉིན་འདྲེ་ཆགས། ད་ནུ་བའི་གཞུང་མ་སྡུག་སྡུག་མ་པ་ཆགས་ཡས་གྱོན་འོ། ཤིང་རྟ་མ་སོང་དང་པོ་རྩེ་ཏོག་ནས་སྐམ་ཡོང་ག་མ་ནས་ཡ་རྩ་བ་ཁོ་ནས་རྩ་བ་སྐམ་སོང་ན་རྩེ་མོ་སྐམ་ཐག་ཆོད་ཐར། ཐག་ཆོད་ཐར། བ་ལ། མེ་ཏོག་དང་མ་སོང་ན་སྐྱེ་མེད་གསོས་ག་འདི་ཡོང་གྲ་རྒྱས་པོ་ཡོང་བྱེད་ཡ་མོ། འོ། མེ་འབར་ཁ་འོ། སྐྱོན་ཆ་ཚ་པོ་ཡོང་ང་། འོ་དེ་གསུང་སྐབས་བྱང་པ་རྡོ་ཡི་ཀེང་རུས་སྐྱེ་སྟོབས་ཁ་ཅིག་པོ་ཏི་པུ་ལ་མང་པོ་གསུངས་ཡོད་པ། འོ། རྗེ་བཙུན་མི་ན་ད་གང་སོགས་པ་སྐྱབས་མགོན་སྐུ་ཕྲེང་བདུན་པ། བདུན་པས་མ་རྩ་བ་གནང་གི་དེ་བ་ལ། ད་དེའི་བུ་ལ་ག་ཚོད་དང་ག་ཚོད་གསུངས་ནི་ད། དཔེ་ན་ཆོས་བྱེད་མཁན་ཅིག་ཡིན་ན་དཔེ་ཆ་མང་གི་ལྟ་དགོས་མ་རེད། དེ་རང་གི་བུ་ནས་ལག་ལེན་བྱས་ན། དེ་རང་གི་བུ་ནས་ཚོས་ཕ་མ་བི་ས་ལས་རྒྱུ་འབྲས་ཚེ་འདི་ཕྱི་ཁྲེལ་ངོ་ཚ་ལམ་ལོག་སོགས་ཡོངས་སུ་རྫོགས་པ་མུ་ཏིག་དར་སྐྱོང་ནང་བཞིན་གསུངས་ཡོད། ཡིན་ནའི་ད་ཧ།